ད་དེ་རིང་འདི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་35པའི་གི་ད་དངོས་གཞིའི་གི་སྐབས་སུ་བབ་པ་དུ་ཆགས་བསྡད་ཡོད་རེད། དེ་རིང་འདི་ད་ཐོག་མར་དེ་ལ་ཡ་དེ་རིང་འདི་ཚོགས་མགོན་དུ་ཕེབས་པའི་རྒྱལ་བའི་རྒྱལ་ཚབ་ཀིང་སྟེང་གུ་ཤྲི་ཆེན་པོ་མཆོག་དང་། ད་ག་ནང་བཞིན་སྐྱབས་རྗེ་མི་འགྱུར་རིན་པོ་ཆེ་དབུས་པའི་བླ་སྤྲུལ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་མཁན་པོ་དགེ་བའི་བཤེས་གཉེན་རྣམ་པ་ཚོ་དང་། ཨ་ནི་དེ་བཞིན་དུ་དེ་ནས་དགོན་པ་དགོན་སྡེ་ཁག་ནས་ཕེབས་པའི་དགེ་འདུན་འདུས་པ་རྒྱ་མཚོ། ད་ག་ནང་བཞིན་ཕྱོགས་མཐའ་ནས་ཕེབས་པའི་དད་ལྡན་མང་ཚོགས་ཐམས་ཅད་ལ་ཡང་ཐོག་མར་བོད་ཀྱི་ད་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་ལོ་གསར་གྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡང་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ད་ད་རེས་བཀའ་བརྒྱུད་སྨོན་ལམ་ཐེངས་35པ་དེའི་ཐོག་ལ་ཡང་ཐོག་མར་བྱས་པ་ཡིན་ན་ཅིག་ང་རང་ཅིག་ཡོང་ཡག་གི་འབད་རྩོལ་རུ་ཅིག་རབ་དང་རིམ་པ་མང་པོ་བྱས་པ་ཡིན། ཡིན་ན་ཡང་ཨ་ནི་ད་མཐའ་མ་དེ་ལ་ཡང་དེ་ནས་ད་རེས་ཅིག་བཅར་ཐུབ་ཡག་རུ་ཅིག་བྱུང་མ་སོང་། ཡིན་ན་ཡང་ད་སྤྱི་བཏང་གི་སྨོན་ལམ་གྱི་མཛད་རིམ་བཟོ་ཡག་རེད། ད་ག་ནང་བཞིན་གྱི་གྲ་སྒྲིག་བྱེད་ཡག་རེད། དེ་ཚོའི་ཐོག་ལ་ཡིན་པ་ནས་ང་རང་གི་སྔོན་མ་ནང་བཞིན་བྱས་ནས་བསམ་འཆར་ཞུ་ཡག་དང་། ད་ག་ནང་བཞིན་ཚོགས་འདུ་ཚོགས་ཡག་ལ་སོགས་པ་དེ་གི་ཚང་མ་ལོ་ག་ཚོད་ཐུབ་ཐུབ་ཞུས་པ་ཡིན། ད་རེས་དངོས་སུ་བཀའ་བརྒྱུད་སྨོན་ལམ་ཚུགས་པའི་རིང་ལ་ཡིན་ན་ཡང་ཨ་ནི་ཉི་མ་རྟག་པར་བོད་ཀྱི་གནས་སྟངས་རུ་ག་རེ་ཆགས་ཀྱི་ཡོད་པ་དེ་ད་live webcast སོགས་མར་རྒྱང་སྲིང་བརྒྱུད་བྱས་ཨ་ནི་དངོས་སུ་མཇལ་ཡག་དང་ཨ་ནི་ཐད་ཀར་ཐད་ཀར་ཕར་བཀོད་འདོམས་བྱེད་ཡག་རུ་དེ་འདྲ་བྱེད་ཀྱི་ཡོད། ད་དང་པོ་བྱས་པ་ཡིན་ན་བཀའ་བརྒྱུད་སྨོན་ལམ་དེ་ད་ད་རེས་ག་འདྲ་ཅིག་ཆགས་ཡོང་ན་བསམ་པ་རུ་ཅིག་སེམས་ཁྲལ་རུ་ཏོག་ཙམ་བྱུང་སོང་། ད་ཡིན་ནའི་འདུག་སེ་ཕར་ལྟ་བསྡད་དུས་ཙ་ནས་གཙོ་ཆེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་མི་འགྱུར་རིན་པོ་ཆེ་རྣམ་པ་གཉིས་ཀྱི་གསུང་ཆོས་དེ་དངོས་གནས་དྲང་གནས་ཀྱི་ད་ཟབ་ཅིང་རྒྱ་ཆེ་བ་རུ་བྱུང་བ་ཡིན་ཙང་དེའི་གི་ཨ་ནི་མི་མང་པོ་ཅིག་གི་སེམས་རྒྱུད་ལ་ཡང་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཞེ་པོ་བྱུང་། ཨ་ནི་ད་ཅིག་བློ་སྐྱེད་ཆེན་པོ་ཞེ་པོ་བྱུང་རྗེས། ང་རང་ཡིན་ན་ཡང་ཨ་ནི་ད་དཔེ་མི་སྲིད་ད་སེམས་ལ་ཕན་པོ་ཞེ་པོ་བྱུང་ཞེས་ལབ་མཁན་མང་པོ་ཞེ་དྲག་འདུག་ཨ་ནི་དེ་རིང་མི་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ཐོག་མར་རིན་པོ་ཆེ་རྣམ་པ་གཉིས་ལ་ཡང་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་ཡག་ཡིན། ད་ད་རེས་དངོས་གཞིའི་སྐབས་ལ་ཡང་ད་ལོ་གཅིག་གཉིས་སྔོན་ནས་དགེ་བཤེས་པོ་ཏོ་བ་ཆེན་པོས་མཛད་པའི་གི་བློ་སྦྱོང་ཆིག་ལབ་རིང་མོ། འོ་ད་དེའི་གི་གསུང་ཆོས་བྱེད་ཡག་དེ་ད་འགོ་བཙུགས་བྱས། ད་འགོ་བཙུགས་མཁན་དེ་ང་རང་ཡིན་པ་ཡིན་ཙང་ད་གཞུག་གུ་དེ་ང་རང་གིས་སྐྱེལ་དགོས་ཡག་བཟོ་ཅིག་ཆགས་བསྡད་ཤག་ད་དེ་ཡིན་དུས་ཙང་ནས་ད་རེས་སྤྱིར་བཏང་ང་རང་ཨ་མི་རི་ཀ་ལ་ཡ་ཐག་རིང་པོ་ཅིག་ལ་ཡོད་པ་ཡིན་པ་ཡིན་ན་ཡང་ད་དེང་དུས་ཀྱི་འཕྲུལ་ཆས་ཀྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ཐད་ཀར་ཐད་ཀར་ཕར་འབྲེལ་བ་བྱེད་ཆོག་ཡག་རུ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་རིང་དངོས་གཞིའི་གི་ཉི་མ་བཞིའི་རིང་ལ་ཡ་ཨ་ནི་དགེ་བཤེས་པོ་ཏོ་བ་ཆེན་པོས་མཛད་པའི་གི་དེ་ནས་བློ་སྦྱོང་ཆིག་ལབ་རིང་མོ་དེ་མུ་མཐུད་ནས་ཞུ་ཡག་གི་ད་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། དེ་ཡིན་དུས་ཙང་ནས་ད་སྤྱིར་བཏང་ང་རང་ངོས་ནས་བཤད་པ་ཡིན་ན་དངོས་གནས་དྲང་གནས་མཁས་བཙུན་བཟང་གསུམ་གྱི་ཡོན་ཏན་གང་ཡང་ཡོད་མ་རེད། ད་དེ་ཅིག་ཁེངས་སྐྱུང་མ་རེད། ད་དེ་དངོས་ཡོད་གནས་ཚུལ་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ག་འདྲ་ལབ་དགོས་རེད། ད་ཕྱོགས་གཅིག་ནས་ཅིག་རྒྱལ་དབང་ཀརྨ་པའི་ད་ཅིག་མཚན་གྱི་བྱིན་རླབས་ཕོག་པ་ཟེར་ན་འདྲ་འདུག་ད་གང་ལྟར་འདི་འདྲ་ཅིག་གི་ད་ཕྱོགས་གཅིག་ནས་ཟེར་ན་སྐལ་པ་བཟང་པོ་རེད། ཕྱོགས་གཅིག་ནས་ཟེར་ན་ད་ག་རེ་ཞུ་སྐལ་པ་ཅིག་ང་རང་མི་ངན་བཟོ་འདྲ་ཅིག་ད་འདི་འདྲ་ཅིག་གི་པའི་རྒྱལ་དབང་ཀརྨ་པའི་གི་ད་པའི་ཁྲི་འཕང་མཐོན་པོ་དེའི་སྒང་ལ་ཡང་བསྡད་དགོས་ཡ་དེ་པའི་སྐལ་པ་ངན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་དེ་འདྲ་ཅིག་གི་ད་མིང་ཅིག་ཡོད་པ་ཡིན་དུས་ཙང་ནས་ཡང་མཚམས་མཚམས་དེའི་གི་བརྒྱུད་ནས་ཡང་མི་མང་པོ་ཅིག་ལ་ཡང་ང་རང་གི་ད་ང་རང་ཅིག་ཤེས་ཡོན་ཆེ་དྲགས་པ་འཇོན་ཐང་ཆེ་དྲགས་པ་མ་ཡིན་ན་ཡང་རྒྱལ་དབང་ཀརྨ་པ་སྐུ་ཕྲེང་གོང་འོག་རྣམས་ཀྱི་ཐུགས་རྗེ་དང་བྱིན་རླབས་ཀྱི་སྟོབས་ཀྱིས་ཡང་གང་ཟག་མང་པོ་ཅིག་ལ་ཡང་ཅིག་ཐར་པའི་ས་བོན་བསྐྲུན་ཐུབ་ཡག་འདྲ་པོ་ཅིག་ ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་རིང་འདི་ཡིན་ཙང་འདིའི་རྒྱུ་མཚན་བརྟེན་ནས། དེ་ནས་རྒྱལ་དབང་ཀརྨ་པ་དང་ཨ་ནི་ཅིག་བཀའ་བརྒྱུད་བླ་མ་རྣམས་ཀྱིས་ད་བྱིན་རླབས་ཞུས་ནས་ཨ་ནི་ད་རྣམ་པ་ལྷན་རྒྱས་ཚོ་ལ་ཡ་དེ་ནས་མར་ཆོས་དེ་ཞུ་གི་ཡོད་བསམ་པ་རབ་ཅིག་ང་རང་མོས་པ་དེ་འདྲ་ཞིག་བྱེད་ཀྱི་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ད་སྤྱིར་གྱི་དེ་ནས་ང་རང་ཚོའི་གི་ཆོས་ག་འདྲ་ཅིག་གསན་པ་ཡིན་ན་ཡང་རེད། ལྷག་པར་དུ་ཇོ་བོ་བཀའ་གདམས་པའི་གི་གསུང་དེ་དེ་ནས་ག་རེ་ཞུ་རེད། དཔེ་མི་སྲིད་པའི་ད་ཅིག་མན་ངག་དེ་གའི་ཐོག་པའི་གནད་དུ་བསྣུན་པ་འདྲ་ཟེར་བ་མ་རེད་པས། རྣག་ཐོག་གཙག་འཁེལ་ལབ་དགོས་པ་རེད། ད་རྣག་གི་ཐོག་ལ་དཔེ་བཙག་བརྒྱབ་བཞག་པ། ད་བོད་པའི་གི་ཚགས་ཟེར་བཙག་ཟེར་རྒྱག་ཡ་ཡོད་རེད་པ། སྨན་བཅོས་ཅིག་རྣག་ཡོད་ས་དེའི་སྒང་ལ་ཕར་བཙག་དེ་གཏུབ་བཞག་པའི་བཟོ་ཞིག་ད་གང་ལྟར་ཁོ་སྐྱོན་ག་པར་ཡོད་ན་དེའི་པའི་སྐྱོན་དེ་ཕར་སྟོན་བྱས། ད་ག་རང་ལས་པའི་ཅིག་སྐྱོན་ལ་སྐྱོན་དུ་ཕར་ངོ་སྤྲོད་བྱེད་ཡག་རུ་ཅིག་དེ་འདྲའི་ཅིག་གི་ད་གང་ལྟར་མན་ངག་རྨད་དུ་བྱུང་བ་དེ་འདྲའི་རིགས་ཅིག་ཡོད་པ་ཡིན་པ་རེད། དེ་རིང་པའི་དུས་སུ་དེའི་རྒྱུ་མཚན་ལ་བརྟེན་ནས་ཆོས་གསན་པ་པོ་རྣམས་ཀྱི་ངོས་ནས་ཡིན་པ་ན་ཡང་ཨ་ནི་ཅིག་སོ་སོའི་གི་ཅིག་སྒོ་གསུམ་དེ་མ་ཡེངས་པ་བྱས་བྱས་ཨ་ནི་གསན་རོགས་གནང་ཞུ་ཡག་ཡིན། ད་ན་ནིང་གི་ཆོས་མཚམས་ནས་མར་མུ་མཐུད་ཞུ་ཆོག་པ་ཅིག་ད་ན་ནིང་ཆོས་མཚམས་འདི་ཡིན་པ་ཡོད། བསམ་པ་དང་སྦྱོར་བ་གཉིས་སུ་སྒྲོ་འདོགས་ངེས་པས། བསམ་པ་ཚེ་འདིའི་བསམ་པ་ཡོད་པའི་རྟགས་སུ་ཡང་སྦྱོར་བ་ཚེ་འདིའི་འདུན་མ་བྱས། བསམ་པ་ངེས་འབྱུང་ཡོད་པ་དང་བྱང་ཆུབ་སེམས་དཔའ་ཡང་འཁོར་བ་ནས་ཅི་ཐར་དང་གཞན་དོན་དུ་ཅི་འགྱུར་བྱས་པ་དེ་ལག་ལེན་ཡང་དེ་བཞིན་དུ་བྱས་པ་ཡིན། ཆོས་ནི་ཇི་སྐད་བཤད་པ་བཞིན་རང་གིས་བྱེད་དགོས་པ་ཡིན། རང་གིས་ཇི་སྐད་བྱས་པ་བཞིན་ཤེས་དགོས་པ་ཡིན། རང་ཆོས་བཞིན་དུ་མི་བྱེད་པར་མི་ལ་བཤད་ཀྱང་མཛེ་པོའི་བྱ་ཁྱུང་གི་སྒྲུབ་ཐབས་སུ་འགྲོ་བ་བཞིན་དུ་ཉན་མཁན་མི་ཡོང་། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་སྐད་ཆ་རྡོག་རྡོག་བཤད་པ་ཡིན་པས་ན། ད་དེང་སང་བསམ་པ་ཅིག་སོ་སོའི་གི་བསམ་པའམ་ཀུན་སློང་འདི་འཁོར་བ་པའི་ཀུན་སློང་སོགས་མ་རེད་པས། ད་ཅིག་འཇིག་རྟེན་པའི་ཀུན་སློང་ཅིག་འཁྱེར་བྱས་ཕྱིན་པ་ཡིན་ན། སྦྱོར་བ་དེ་ཡང་ཁོ་རང་བསམ་པ་དེ་ཀུན་སློང་དེའི་སྟོབས་ཀྱིས་སྦྱོར་བ་དེ་ཡང་ཨ་ནི་ཚེ་འདི་སྒྲུབ་བསྡད་མཁན་འཇིག་རྟེན་ཆོས་བརྒྱད་སྒྲུབ་བསྡད་མཁན་ཅིག་མ་གཏོགས་ཡོང་གི་མ་རེད། དེ་ནས་བསམ་པ་དེ་ཅིག་མྱ་ངན་ལས་འདས་པའི་བསམ་པ་ཁུར་བྱས། མྱ་ངན་ལས་འདས་པ་ཟེར་ན་འདྲ་འདུག་ད་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གི་ད་དེ་འདྲའི་ཅིག་དང་དུ་གཉེར་བྱས། ཀུན་སློང་དེ་འདྲའི་ཅིག་གིས་ཕྱིན་པ་ཡིན་ན་སྦྱོར་བ་དེ་ཡིན་པ་ཡིན་ན་ཡང་དེ་དང་མཐུན་པ་ཅིག་ད་གང་ལྟར་ཅིག་འཁོར་བ་ལས་ཅི་ཐར་བྱེད་ཡ་ཅིག་དང་། དེ་ནས་ཞི་བ་ཕྱོགས་གཅིག་པ་ལས་པའི་ཅི་ཐར་བྱེད་ཡ་རོ་ཅིག་དེ་འདྲའི་ཅིག་གི་ཁོ་རང་རང་གི་ངང་གིས་ཡོང་གི་རེད། མདོར་ན་ང་རང་ཚོ་ཆོས་པ་ཟེར་ཡག་དེ་ག་འདྲ་ཅིག་དགོས་རེད་ལབ་པ་ཡིན་མིན་ན། ཆོས་ནས་བཤད་པ་ནང་བཞིན་ཅིག་སོ་སོས་ལག་ལེན་བསྟར་མཁན་དེ་འདྲ་ཅིག་དགོས་རེད། དེ་ནས་སོ་སོའི་གི་ཆོས་ནས་བཤད་པ་ནང་བཞིན་ལག་ལེན་བསྟར། ལག་ལེན་དུ་བསྟར་བའི་ཆོས་དེ་རང་གིས་ཇི་ལྟར་ཉམས་སུ་མྱོང་བ་ནང་བཞིན་ཅིག་མི་ལ་ཕར་བཤད་དགོས་རེད། མ་གཏོགས་པའི་གི་རང་གི་ཆོས་ནས་བཤད་པ་ནང་བཞིན་མ་བྱས་པ་བྱས། ཨ་ནི་མི་ལ་ཡ་ཆོས་ཅིག་གི་མི་ལ་ཡ་པའི་ཆོས་ནང་འདི་འདྲས་བཤད་ཡོད་རེད། དེ་འདྲས་བཤད་ཡོད་རེད་མང་པོ་བཤད་བསྡད་པ་ཡིན་པ་ན་ཡང་། དེ་གི་ཕ་རོལ་པོ་དེ་ལ་ཕན་ཐོགས་ཡོང་གི་མ་རེད། གཅིག་བྱས་ན་ཕ་རོལ་པོ་དེ་གིས་ད་ཅིག་སྒོམ་བློ་སློབ་བློ་རུ་བྱས་ནས། སྒོམ་བློ་སློབ་བློ་ཟེར་ཚེ་སྒོམ་པའི་ཁུལ་རུ་ཅིག་སྒོམ་པའི་ཚུལ་རུ་བྱས། ཅིག་ཆོས་ལ་སློབ་གཉེར་བྱས་པའི་ཚུལ་འདྲ་པོ་ཅིག་བྱས་ནས་བྱས་པ་ཡིན་ན་ཡང་། ད་ཅིག་བྱས་ན་ཁོས་དཔེ་ཆ་པོ་ཏི་ཁ་ཤས་ཅིག་དཔེར་ན་ཁོ་ལ་ཡ་དཔེ་ཆ་པོ་ཏི་ཁ་ཤས་ཅིག་བཤད་བྱས་ཁོ་ལ་ཡ་བསླབ། ད་དེ་བསླབ་པ་ཡིན་ན། གཅིག་བྱས་ན་ཁོ་ལ་ཡ་སེམས་ལ་ཏོག་ཙམ་ཏོག་ཙམ་ཕན་ཐོགས་ཡོང་སྲིད་ཀྱི་རེད། ཏོག་ཙམ་ཅིག་འགྱུར་བ་འདྲ་པོ་ཅིག་དང་ཅིག་ཚོར་བ་མི་འདྲ་བ་འདྲ་པོ་དེ་འདྲ་སྐྱེ་སྲིད་ཀྱི་རེད། ཡིན་པ་ཡིན་ན་ཡང་། དེ་ཆོས་བཤད་སའི་སློབ་མ་དེ་ཚེ་འདི་ལ་ཞེན་པ་ལོག་ནས། ཅིག་ཆོས་ཉོན་མོངས་པའི་གཉེན་པོ་ལ་འགྲོ་ཐུབ་ཡག་ཅིག་ཡོང་གི་རེད་པས་ཟེར་ལབ་ན། ཡོང་གི་མ་རེད། དེ་མི་ཡོང་བའི་སྟེང་དུ་ག་ལེ་ག་ལེ་སློབ་མ་དེ་ཡིན་པ་ཡིན་ན་ཡང་། ཅིག་ ག་ལེ་ག་ལེ་ཁོ་འགྱུར་བ་ཕྱིན་བྱས། ཨ་ནི་བླ་མའི་གི་སྐྱོན་འཚོལ་བསྡད་མཁན། ཨ་ནི་ད་ག་ནང་བཞིན་གྱི་ཅིག་ད་ངས་ཆོས་འདི་ག་བྱས་པ་ཡིན་ནའི་ཞེ་དྲག་ཕན་ཐོགས་ཡོང་གི་མི་འདུག་ཟེར། ད་ག་ནང་བཞིན་ངའི་གི་ཆོས་ཞུ་སའི་བླ་མ་དེ་ད་ཡག་པོ་ཞེ་དྲག་མི་འདུག་ཟེར་བྱས་ག་ས་ཡིན་ས་ལ་དཔེ་བཤད་བྱས། སོ་སོའི་དཔེ་མཐོང་ཚད་དང་ཐོས་ཚད་ཅིག་མི་ཐུག་ཚད་དང་ད་ག་ནང་བཞིན་གྱི་ངོ་ཤེས་པ་ཚང་མ་ལོག་ལ་བཤད་བསྡད་མཁན་དེ་འདྲ་ཅིག་ག་ལེ་ག་ལེ་ཁོ་དེ་འདྲ་ཅིག་ཆགས་འགྲོ་གི་རེད། ད་དེ་རྒྱུ་མཚན་ག་རེ་ལ་བརྟེན་ནས་འདི་འདྲ་ཡོང་བསྡད་ཀྱི་ཡོད་རེད་ལབ་ཡིན་མིན་ན། ད་དེ་རྒྱུ་མཚན་གཙོ་བོ་དེ་བླ་མའི་སྐྱོན་རེད། ཆོས་བཤད་མཁན་གྱི་བླ་མ་དེ་སྐྱོན་རེད། ག་རེ་ཟེར་ན། ད་ལྟ་དེ་ང་ཚོ་འབྲུག་པ་ཀུན་ལེགས་ཀྱིས་གསུངས་ཡོད་རེད་པ། འོ་ད་དེའི་བཟོ་འདྲ་བྱས་བྱས་གང་ལྟར་བླ་མ་དེ་ཚོས་ཆོས་བཤད་བསྡད་ཀྱི་འདུག་བྱམས་སྙིང་རྗེ་བཤད་བསྡད་ཀྱི་འདུག་ཟེར་ན་ཁོ་རང་ལ་མེད་པ་ཐག་ཆོད་ཚར་རེད། ད་དེ་ནང་བཞིན་དེ་འདྲ་ཅིག་ཚིག་ཅིག་ཡོད་རེད་པ། ད་ཇི་མ་ཇི་བཞིན་དུ་དྲན་གྱི་མི་འདུག་གང་ལྟར་དེ་ནང་བཞིན་བྱས་ནས་བླ་མ་དེ་གིས་ཆོས་ད་ཁོ་རང་གི་ཁ་ནས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་པའི་སེམས་རྒྱུད་ལ་ཡ་ཨ་ནི་ཆོས་ཀྱི་ཉམས་ལེན་ག་རེ་ཞུ་རེད་ད། ཡོད་མ་རེད། དེ་མེད་པའི་སྟེང་དུ་ཁོ་རང་གིས་བཤད་བསྡད་ཡ་དེ་དང་ཁོ་རང་གིས་ལག་ལེན་བསྟར་བསྡད་ཡ་དེ་གཉིས་རྒྱབ་འགལ་ཕྱིན་བྱས་པས་ཁོ་གཉིས་པས་ཏག་ཏག་བསྡད་ཀྱི་ཡོད། ཁ་ནས་བཤད་བསྡད་ཡ་དེ་དང་ལག་ལེན་བསྟར་བསྡད་ཡ་དེ་གཉིས་རྒྱབ་འགལ་ཕྱིན་བྱས། ཏག་ཏག་བསྡད་ཀྱི་མེད་པ་ཡིན་དུས་ཙང་ནས། ཨ་ནི་སློབ་མ་དེ་ངེས་ཤེས་ག་པར་སྐྱེ་གི་རེད། ཁོ་ཡིད་ཆེས་ག་པར་སྐྱེ་གི་རེད། དེ་ལ་ཡང་འདི་ལ་ཡང་དཔེ་མཚོན་ག་རེ་བཞག་གནང་རེད་ཟེར་ན། མཛེ་ཕོའི་བྱ་ཁྱུང་གི་སྒྲུབ་ཐབས། ད་མཛེ་ན་བསྡད་མཁན་མཛེ་ནད་ཕོག་ཡ་ཟེར་ཅིག་སྔོན་མ་བོད་ལ་ཡ་ད་དཔེ་ན་ཚ་སྡུག་པོ་ཞེ་པོ་ཅིག་ཕོག་ཡ་ཡོད་རེད། མཛེ་ནད་ཕོག་བྱས་ཨ་ནི་ད་མཛེ་ནད་དེ་ཕོག་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཁོ་དཔེ་ཟུར་དུ་ཕ་གིའི་མི་སུ་གཅིག་གིས་ཅིག་མ་ཐུབ་པ་བྱས་བྱས་ཁོ་རང་ཟུར་དུ་གཅིག་པུ་བཞག་བཞག་ཅིག་ནི་བྱུང་སྟེ་ཁོ་འགོས་ནད་ཅིག་རེད་འདུག་བ། བྱས་ཙང་ཁོ་རང་ཟུར་དུ་བཀར་བྱས་བཞག་བཞག་ཅིག་ཆགས་བསྡད་ཡོད་རེད། ད་དེ་མཛེ་ནད་དེ་ཀླུ་ནད་ཅིག་ལ་ངོས་འཛིན་བྱེད་དགོས་རེད་ད། ཀླུ་ནད་ལ་ཡ་གཉེན་པོ་ལ་ཡ་ད་བྱ་ཁྱུང་གི་ང་རང་ཚོ་དེ་རྟ་ཕྱག་ཁྱུང་གསུམ་ཟེར་ཡ་དེ་འདྲ་དབང་ཞུ་ཡ་ཡོད་རེད་བ། འོ་ད་དེའི་ནང་ནས་བྱ་ཁྱུང་གི་སྒྲུབ་ཐབས་དེ་འདྲའི་ཉམས་ལེན་བྱ་ཡ་ཡོད་པ་ཡིན་པ་རེད། ཡིན་ན་ཡང་སོ་སོ་མཛེ་པོ་ཡིན། སོ་སོ་མཛེ་པོ་ཡིན་གྱི་ཡིན་གྱི་ལ་ད་མི་གཞན་དག་ལ་བྱ་ཁྱུང་གི་སྒྲུབ་ཐབས་བཤད་བསྡད་ན་མི་ཡིད་ཆེས་ཀྱི་རེད་པས། ཡིད་ཆེས་ཀྱི་མ་རེད་པ། མི་ཚོས་ག་རེ་ལབ་ཟེར་ན། ད་ཁྱོད་རང་དེ་འདྲའི་བྱ་ཁྱུང་གི་སྒྲུབ་ཐབས་ཞེ་པོ་ཤེས་ཀྱི་ཡོད་ན་སྔོན་ལ་ཁྱོད་རང་གི་མཛེ་ནད་དེ་ཅིག་བཅོས་དང་། ཨ་ནི་དེ་ནས་གཞི་ནས་ངས་ཁྱོད་རང་གི་བྱ་ཁྱུང་སྒྲུབ་ཐབས་དེ་ཞུ་གི་ཡིན། ཨ་ནི་གཞི་ནས་ངས་ཁྱོད་རང་ཡིད་ཆེས་བྱེད་ཀྱི་ཡིན། གཞན་མ་གཏོགས་ཁྱོད་རང་གནས་སྟངས་འདི་འདྲ་ཅིག་ཡིན་བསྡད་པའི་ཡིན་གྱི་ཡིན་གྱི་ལ་ཡ་བྱ་ཁྱུང་སྒྲུབ་ཐབས་བཤད་བསྡད་ན་ད་དེ་ཅིག་གཏམ་འདི་སྐད་ཆ་དེ་ངའི་རྣ་བ་ལ་འགྲོ་གི་མི་འདུག་ཅེས་བཤད་ཀྱི་རེད་བ། དེ་རིང་ཡིན་དུས་ཙང་ནས་དེ་རྒྱུ་མཚན་ལ་བརྟེན་ནས་བླ་མ་ཁོ་རང་ཅིག་ཁ་ནས་ཆོས་བཤད་པ་ནང་བཞིན་ཅིག་ལག་ལེན་བསྟར་གྱི་མེད་པ་ཡིན་ཙང་སློབ་མ་དེ་ངེས་ཤེས་སྐྱེ་དཀའ་ལས་ཁག་པོ་ཞིག་རེད། ད་དེ་ནས་མུ་མཐུད་ནས་གཞུང་ནང་ཞུ་ཡོང་དུས་ཙང་ནས་ཁ་ཅིག་ཁ་ཅིག་འདྲ་བ། སྐྱེ་ས་བཟང་བ། ཕྱུག་པ། ཕོ་ཚོད་ཆེ་བ། འདུན་མ་མཁས་པ། ཐབས་ལག་ཆེ་བ། སྦྱོར་བ་བཟོ་བ་དེ་ལ་དགེ་བཤེས་ཀྱང་ཐུགས་ལ་འདོགས། མཆེད་གྲོགས་རྣམས་ཀྱང་གཙིགས་སུ་ཆེ། དད་པ་ཅན་འཆི་བས་འཇིགས་ནས་ཆོས་དོན་དུ་གཉེར་བ་རྣམས་ལ་སྲེད་ཅན་ཅོར་ཆུང་ཡིན་ཟེར། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ལབ་ཡིན་ན། ད་དེང་སང་གི་དུས་ལ་ཡ་ཏོག་ཙམ་ཅིག་ག་རེ། ཁ་ཅིག་འདྲ་བ་ཟེར་ཡ་དེ་ཏོག་ཙམ་ཅིག་ཚིག་དེ་ག་འདྲ་རེད་ཟེར་ན། ནོར་དེ་མེད་འགྲོ། གང་ལྟར་བྱས་ནས། འདི་ཞེ་དྲག་མགོ་ཚོས་མ་སོང་། ད་གང་ལྟར། དེང་སང་གི་དུས་ཚོད་ལ་ཡ་ཏོག་ཙམ་ཅིག་ཁབ་རིང་ངོ་མདོག་ཡག་པོ་ཡོད་བསྡད་མཁན། ཅིག་གདོང་པ་དེ་ཚོ་ཅིག་ཏོག་ཙམ་ཡག་པོ་ཡོད་བསྡད་མཁན། ཅིག་མདོག་སྡུག་པོ་ཞེ་དྲག་མེད་བསྡད་མཁན། མདོག་དེ་ཚོ་ཨོ་ཙམ་ཡོད་བསྡད་མཁན། ཨ་ནི་ད་ག་ནང་བཞིན་གྱི་རྒྱུ་ཕྱུག་པོ་ཡིན་བསྡད་མཁན། ད་ཅིག་ཕོ་ཚོད། ད་ཅིག་ཕོ་ཚོད་ཆེ་བ། ད་དེ་འདྲས་ཀྱི་འདུན་མ་མཁས་པ་དེ་འདྲས་ད་ཅིག་ག་རེ་ལབ་དགོས་རེད། ད་ཅིག་དེ་འདྲས་ཀྱི་དཔེ་ཅིག་ད་མགོ་བདེ་པོ་རུ་ཡོད་བསྡད་མཁན། ཨ་ནི་འཇོན་ཐང་ཆེན་པོ་རུ་ཡོད་བསྡད་མཁན། ད་དེ་ཚོ་ལ་ཡ་དེ་ནས་པའི་བླ་མ་རྫུན་མ་དང་། བླ་མ་ད་ཅིག་དངོས་གནས་དྲང་གནས་མཚན་ཉིད་ལྡན་པ་རང་མ་ཡིན་མཁན། དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་རང་མ་ཡིན་མཁན། ད་དེ་ཚོ་གི་དེ་ཚོ་ལ་ཡ་པའི་རྩིས་ཆེ་བ་བྱས་ནས། ཨོ་ད་དེ་ཚོ་མི་དཔེ་ཡག་པོ་རེད། བླ་མ་དེ་ཚོ་ཡིན་ན་ཡང་ཁོ་ཚོ་ལ་དཔེ་ཅིག་དྲག་ག་འདྲ་བརྩི། ཁོ་ཚོའི་མཆེད་གྲོགས་དེ་ཚོ་ཡིན་པས་ན་ད་དེ་མི་ཁོ་དེ་དཔེ་མི་འཇོན་པོ་རེད་ད་ཟེར་རུ་ད་ཁོ་དཔེ་ག་ཤོ་ད་ཅིག་ད་གང་ལྟར་སྒོ་ཀུན་ནས་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཁོ་ལ་དཔེ་བསྟོད་ར་རུ་བྱས། དེ་འདྲ་བྱེད་ཀྱི་ཡོད་རེད། ད་དཀོན་མཆོག་ལ་དཔེ་དད་པ་ཡོད་བསྡད་མཁན། ཅིག་འཆི་བའི་གི་འཇིགས་ནས་དངོས་གནས་དྲང་གནས་ཀྱི་ཆོས་སྙིང་ནས་དྲན་བསྡད་མཁན། དེ་འདྲའི་ཅིག་སློབ་མ་ཅིག་བྱུང་ན། ད་བླ་མ་དེ་ཚོས་བླ་མ་ད་ད་གིན་ཞུས་པ་ནང་བཞིན་བླ་མ་མཚན་ཉིད་དང་མི་ལྡན་བླ་མ་མཚན་ཉིད་མི་ལྡན་པ་དེ་ཚོས་ད་ཁོ་ཞེ་དྲག་ཞེ་དྲག་ཅིག་ག་རེ་ཞུ་དགོས་རེད། ད་ཅིག་མི་ཏིག་ཅིག་ཀླད་པ་མེད་མཁན་འདྲ་པོ་ཅིག་རྩ་མ་ཚང་མཁན་འདྲ་པོ་ཅིག་དང་། ད་ནང་བཞིན་ཅིག་བྱབ་ཆུང་འདྲ་པོ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་རེད། ཨ་ནི་མཆེད་གྲོགས་དེ་ཚོས་ད་ཁོ་ཞེ་དྲག་ཞེ་དྲག་ཁོ་དེ་ཁོ་ད་ཅིག་ཏིག་ཅིག་སྨྱོན་པའི་གྲས་སུ་རྩིས་བྱས་འདི་བྱེད་ཀྱི་རེད། དེ་ནས་མུ་མཐུད་ནས་གཞུང་གི་ནང་ལོགས་ལ། ཁ་ཅིག་སྒོ་ཞེན་མདོ་མེད་ཅོལ་ཆུང་ཡིན་ཟེར་ནས། དེ་ལ་ཉེ་འབྲེལ་གྲོགས་བཤེས་མཁན་སློབ་བླ་མ་གྲོགས་མཆེད་རྣམས་ཀྱང་མི་འདོད་ཀྱི་སྟེང་དུ་བརྙས་བཅོས་བྱེད་ཀྱི་ཐབས་ཀྱིས་སྤོང་། ཕོ་ཚོད་དང་ནོར་ཆེ་ལ་འདུན་མ་མཁན། མགོ་རགས་པོ་དེ་བྱང་ཆུབ་སྒྲུབ་པ་དང་འགལ་བ་ཡིན། ཆོས་བྱེད་དམན་ས་འཛིན་པ་ཚེ་འདིའི་ཁེ་གྲགས་དང་ལོངས་སྤྱོད་དང་འདོད་ཡོན་ལ་དགྲ་དང་ཉེས་དམིགས་སུ་མཐོང་ཞིང་ཚེ་འདིའི་འདུན་མ་བློས་བཏང་བ་རྣམས་ལ་གོ་མ་ཆོད་དེ་བརྩིས་ནས་ཕན་མི་འདོགས་ལ། ནོར་ཅན་ཁ་དྲག་མགོ་རགས་པོ་རྣམས་ལ་འདོགས་པའི་དགེ་བཤེས་དེ་ཡང་གཤའ་མ་མིན། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་དེ་འདྲ་བའི་གི་མི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཆོས་ལ་ཡ་དཀོན་མཆོག་ལ་དད་པ་ཡོད་བསྡད་མཁན། འཆི་བའི་གི་འཇིགས་པ་རྒྱུད་ལ་སྐྱེས་བསྡད་མཁན་དེ་འདྲ་ཅིག་གི་མི་ཅིག་ལ་ཡ། ད་དགེ་བཤེས་རྫུན་མ་བླ་མ་རྫུན་མ་དེ་ཚོས་ཀྱིས་ད་ཁོ་དེ་ཅིག་རྫུན་རེད་འཁྲབ་བསྡད་རེད། ཁོ་རང་འཁྲབ་བསྡད་རེད། ད་ཅིག་པའི་ཅིག་འཆི་བའི་འཇིགས་པ་སྐྱེ་གི་ཡོད་མདོག་མདོག་དཀོན་མཆོག་ལ་དད་པ་སྐྱེ་གི་ཡོད་མདོག་མདོག་ཅིག་འཁྲབ་བསྡད་པ་རེད་མ་གཏོགས་པའི་གི་དེ་མི་དེ་ཞེ་དྲག་ཅིག་ཁོ་ལ་ཆ་བཞག་ཞེ་དྲག་ཡོད་མ་རེད་བྱས་བྱས་དེ་འདྲ་བཤད་གི་རེད། ཨ་ནི་ཅིག་སོ་སོའི་གི་གཉེན་ཉེ་བ་དང་གྲོགས་པོ་དེ་ཚོ་ཡིན་པས་ན་ཡང་ཁོ་རང་ལ་ཅིག་ཕན་ཐོགས་བྱེད་ཡག་དང་རྒྱབ་སྐྱོར་བྱེད་ཡག་ལ་སོགས་པ་དེ་འདྲས་མ་བྱས་པའི་སྟེང་དུ་ད་དུང་དཔེ་བརྙས་བཅོས་བྱེད། དེ་ནི་ད་ནི་ཐབས་ཅིག་ཁོ་རང་ལ་དཔེ་ཅིག་ཐག་རིང་པོ་བྱེད་ཡག་གི་ཐབས་ཤེས་རུ་བྱེད་དེ་འདྲས་བྱེད་ཀྱི་རེད། ད་དེ་ལས་ལྡོག་སྟེ། དེ་ནས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཏོག་ཙམ་རྒྱུ་ཆེན་པོ་ཡོད་བསྡད་མཁན། ད་ག་ནང་བཞིན་གྱི་ཅིག་འཇོན་ཐང་ཆེན་པོ་ཡོད་བསྡད་མཁན། ཅིག་དབང་ཆ་ཆེན་པོ་ཡོད་བསྡད་མཁན། ད་ཅིག་གི་ད་ག་ནང་བཞིན་གྱི་ཅིག་གི་འཆར་གཞི་ཆེན་པོ་རུ་བཀོད་ཐུབ་མཁན། ད་དེ་ཚོ་ལ་ཡ། ད་ཡག་པོ་བརྩི་གི་རེད། ཡིན་ན་ཡང་དངོས་གནས་དྲང་གནས་བྱས་པ་ཡིན་པ་ན། མི་འཇོན་ཐང་ཅན་དང་ཅིག་ག་རེ་ཞུ་ར་ཕོ་ཚོད་ཅན་དང་ཅིག་ནོར་ཆེན་པོ་དེ་གི་དེ་བྱང་ཆུབ་སྒྲུབ་པ་དང་འགལ་བ་རེད། བྱང་ཆུབ་དོན་དུ་གཉེར་མཁན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་མཁན་ཅིག་ངོས་ནས་བཤད་པ་ཡིན་ན། ད་དེ་གི་དེ་གལ་ཆེན་པོ་གལ་མ་རེད། ད་ག་རེ་ཞུ་ར་དེ་གི་དེ་ཨ་ནི་ཅིག་ཁོ་ཚོ་ག་རེ་བྱེད་ཟེར་ན། ཁོ་ཚོ་ད་འཇོན་ཐང་ཆེན་པོ་ཡོད། ཚེ་འདི་ལ་ད་འཇོན་ཐང་ཆེན་པོ་ཡོད་པ་ཟེར་དུས་ཙང་ཚེ་འདི་གི་ལས་ཀ་བྱེད་ཡག་འཇོན་ཐང་ཆེན་པོ་ཡོད་པ་ཟེར་གོ། ད་རྒྱུ་ཆེན་པོ་ཡོད་པ་ཟེར་དུས་ཙང་ནས་ད་ཅིག་ཚེ་འདི་གི་ག་རེ་ཟེར་ད་རྒྱུ་ནོར་ལོངས་སྤྱོད་ཆེན་པོ་ཡོད་བསྡད་པ་ཅིག་ཟེར་གོ། ད་དེ་གི་དེ་ཚང་མ་ལ་ཚེ་འདི་དང་འབྲེལ་བ་ཡོད་བསྡད་པ། ཚེ་འདི་གི་འདི་པ་དང་པའི་འདི་པ་ལ་ཡ་པའི་དངོས་གནས་དྲང་གནས་ཀྱི་པའི་ག་རེ་ཟེར་ཅིག་ཤི་མ་ཤི་ལས། དེ་ག་རང་གཅིག་པུ་བསམ་བློ་བཏང་བསྡད་མཁན། ད་དེ་ཚོའི་གྲས་དེ་ཁོ་རང་ག་འཇོན་ཐང་ཆེན་པོ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་རྒྱུ་ཆེན་པོ་ཆགས་འགྲོ་གི་རེད་མ་གཏོགས་པའི་ད་ཚེ་འདི་བློས་བཏང་མཁན་ཅིག་གིས་ཁོ་རང་ད་འཇོན་ཐང་ཆེན་པོ་ཚེ་འདི་དེ་ཚེ་འདི་བསྒྲུབས་ནས་དེ་འདྲའི་གི་འཇོན་ཐང་ཆེན་པོ་ཡོང་ཡ་ཅིག་ཡོད་མ་རེད་པ། ད་དེ་ཡིན་དུས་ད་བྱང་ཆུབ་སྒྲུབ་པ་དང་འགལ་བ་ཡིན་གསུངས། དེ་འདྲ་ཡིན་དུས་ཙང་ནས་མདོར་ན་ཅིག་ང་རང་ཚོ་ཅིག་ག་རེ་ཟེར་དེང་སང་པའི་ཆོས་ཅིག་དངོས་གནས་དྲང་གནས་སྙིང་ནས་བྱེད་དགོས་བསམ་མཁན་གྱི་མི་ཞིག་ཡོད་པ་ཡིན་ན། ཆོས་སྙིང་ནས་བྱེད་དགོས་བསམ་མཁན་མི་གཅིག་གིས་ད་ག་འདྲ་ཆོས་སྙིང་ནས་བྱེད་དགོས་བསམ་མཁན་མི་གཅིག་གིས་ཚེ་འདི་གི་པའི་གྲགས་པ་དང་ཚེ་འདི་གི་པའི་འདོད་ཡོན་ལོངས་སྤྱོད་ཐམས་ཅད་ལ་ཡ་པའི་དགྲ་ལྟ་བུར་བལྟས། དེ་དག་ཐམས་ཅད་ལ་ཉེས་དམིགས་སུ་བལྟས། དེ་ནས་ཚེ་འདི་ཡི་གི་འདུན་མ་བློས་གཏོང་མཁན། ཚེ་འདིའི་འདུན་མ་བློས་གཏོང་དེ་འདྲའི་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་བླ་མ་དེ་ཚོའི་གི་ད་དེ་དེའི་རྗེས་སུ་མ་འཛིན་པ་བྱས་ཟེར་མ་རེད་པ། ད་དེ་གི་དེ་བླ་མས་ད་དེ་གི་དེ་ཅིག་གི་ག་རེ་ཟེར་རེད་ཅིག་བྱབ་ཆུང་འདྲ་པོ་བརྩིས་དེ་འདྲའི་བྱས་དེ་གི་དེ་བྱབ་ཆུང་བརྩིས་དེ་རྒྱུ་ནོར་ལོངས་སྤྱོད་ཡོད་བསྡད་མཁན་དབང་ཆ་ཆེན་པོ་ཡོད་བསྡད་མཁན་དེ་གི་དེ་ལ་ཡ་དེ་ནས་ག་རེ་ཟེར་ད་ཅིག་ཐུགས་རྗེས་འཛིན་ཅིག་ད་དེ་གི་དེ་ལ་པའི་ཆོས་གནང་དེ་གི་དེ་ལ་ཡ་པའི་ཅིག་ཁྲིད་བཏབ་དེ་འདྲའི་བྱས་དེ། དེ་འདྲའི་བྱེད་མཁན་གྱི་བླ་མ་དེ་ཚོ་བླ་མ་དམ་པ་མ་རེད། བླ་མ་མཚན་ཉིད་དང་ལྡན་པ་མ་རེད། དེ་ནས་གཞུང་ལ་གཞུང་གི་ནང་ལོགས་ལ། དགེ་བཤེས་མཚན་ཉིད་དང་ལྡན་པ་ཅིག་ཡིན་ན་ཟང་ཟིང་མེད་པར་འགྲོ་ལ་ཆོས་ནི་སྟོན་བྱེད་ཅིང་ཟེར་བས། ཆོས་ཚུལ་བཞིན་དུ་བྱེད་པ་དེ་ལ་ཐུགས་ལ་འདོགས་དགོས་པ་ཡིན། གྲྭ་པ་བཟང་པོ་བྱ་བ་འཆི་བས་འཇིགས་པ་བརྩོན་འགྲུས་ཅན་ཚེ་འདི་དོན་དུ་མི་གཉེར་བ་ཤེས་རབ་ཅན་ཆོས་ལ་བློས་འཁེལ་བ་དེ་ལ་ཟེར་བ་ཡིན། ཅི་སྟེ་ན་འོ་སྐོལ་འཁོར་བ་ལས་འབྲོས་པ་ཡིན། རྫོགས་པའི་སངས་རྒྱས་སྒྲུབ་པ་ཡིན། སངས་རྒྱས་ལ་དད་པ་ཅན་ཆོས་དོན་དུ་གཉེར་བ་ཡིན། ཕོ་ཚོད་ཆེ་བ་དང་ཕོ་སྒོ་དྲག་པ་དང་འདུན་མ་མཁས་པས་སངས་རྒྱས་ལ་ཐག་རིང་དུ་འགྲོ་བ་ཡིན། དེས་ན་དུས་དེ་རིང་ནས་རྫོགས་པའི་སངས་རྒྱས་ཀྱི་ས་རུ་འགྲོ་བའི་ཐབས་ལ་མཁས་པ་ཅིག་བྱུང་ན་འདུན་མ་མཁས་པ་ཡང་དེ་ལ་ཟེར་བ་ཡིན། ཕོ་ཚོད་ཆེ་བ་བྱ་བ་ཡང་དེ་ལ་ཟེར་བ་ཡིན། སྦྱོར་བ་གསོ་བ་བྱ་བ་ཡང་དེ་ལ་ཟེར་བ་ཡིན། ཆོས་པའི་དབང་དུ་བྱས་ན་མཁས་པ་ཡང་དེ་ཡིན། བཙུན་པ་ཡང་དེ་ཡིན། ཇོ་བོ་བཟང་པོ་བྱ་བ་ཡང་དེ་ལ་ཟེར་བ་ཡིན། མྱུར་དུ་སངས་རྒྱས་པའི་ཐབས་དེ་ཁོ་ན། མངོན་པ་ཡང་དེ་ཡིན། མདོ་སྡེ་ཡང་དེ་ཡིན། འདུལ་བ་ཡང་དེ་ཡིན། ཐོས་བསམ་སྒོམ་གསུམ་ཡང་དེ་ཡིན། བྱ་དཀའ་བའི་དཀའ་ཐུབ་ཐམས་ཅད་དང་། ནུས་པ་ཕྱོགས་གཅིག་ཏུ་བསྡུས་ནས་སངས་རྒྱས་སྒྲུབ་པ་ཡིན། འདུལ་བ་ཀ་རི་ཀ་ནས་དཔལ་གསང་བ་འདུས་པ་མན་ཆད་ཀྱི་བཀའ་སྡེ་སྣོད་རྒྱུད་སྡེ་ཐམས་ཅད་ཀྱང་གང་ཟག་གཅིག་གི་ཆོས་ཡིན། དུས་དང་གནས་སྐབས་འགའ་ཞིག་ལ་དགོངས་ནས་གསུངས་པ་ཡིན། མི་དགོས་པར་གསུངས་པ་འགའ་ཞིག་ཀྱང་མེད། ད་དགེ་བཤེས་མཚན་ཉིད་དང་ལྡན་པ་ཟེར་ནའང་འདྲ་འདུག་ད་བླ་མ་མཚན་ཉིད་དང་ལྡན་པ་ཅིག་ཡིན་པ་ཡིན་ན། དེ་ནས་དེ་ནས་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་བླ་མའི་མཚན་ཉིད་གསུངས་པའི་སྐབས་ལ་ཡང་ཟང་ཟིང་མེད་པར་འགྲོ་ལ་ཆོས་ནི་སྟོན་བྱེད་པ་གསུངས་ཡོད་རེད། དེ་ནས་ཡིན་དུས་ཙང་ན་ཁོ་རང་འབུལ་བ་ཕུལ་མཁན་ཡོད་ན་འདྲ་མེད་ན་འདྲ་གང་ལྟར་དངོས་གནས་དྲང་གནས་ཀྱི་སློབ་མ་མཚན་ཉིད་དང་ལྡན་པ་ཅིག་རེད་འདུག་ན་དེ་ལ་པའི་རྗེས་སུ་འཛིན་བྱས་དེ་ལ་ཡང་པའི་ཆོས་གནང་ཁྲིད་བཏབ་བྱེད་དགོས་པ་རེད། གང་ལྟར་ཆོས་ཚུལ་བཞིན་དུ་བྱེད་མཁན་ཅིག་འདུག་ན་དེ་ལ་པའི་བླ་མ་མཚན་ཉིད་དང་ལྡན་པ་དེ་གི་ཐུགས་རྗེས་འཛིན་ཡིན་འཛིན་གྱི་རེད་ལ་འཛིན་དགོས་ཀྱི་རེད་གསུངས་རེད། དེ་ཡང་། དེ་ནས་ཆོས་གཤའ་མ་ཅིག་དངོས་གནས་དྲང་གནས་ཆོས་པས་དངོས་གནས་དྲང་གནས་ག་རེ་ཞུ་རེད་ད། རྣམ་དག་ཅིག་བྱེད་དགོས་བསམ་པ་ཡིན་ན། ག་རེ་བྱེད་དགོས་རེད་ཟེར་ན། དང་པོ་རང་སྐྱོན་ཐམས་ཅད་ངོས་བཟུང་ནས། དེ་ནད་ཀྱིས་ཐེབས་པ་ལྟར་བཅོས་དགོས་རེད་གསུངས་རེད། ག་རེ་རེད་ཟེར་ན་ད་དང་པོ་རང་གི་སྐྱོན་དེ་ངོས་བཟུང་བྱས། དཔེར་ན་ང་རང་ཚོ་ནད་པ་རེ་ཞིག་ཡོད་པ་ཡིན་ན་ད་ནད་པ་དེ་གི་ཁོ་རང་ནད་པ་དེ་གི་བརྟག་དཔྱད་བྱས་བྱས། ནད་པ་དེ་གི་ད་སྐྱོན་དེ་ག་ནས་ཡོང་གི་འདུག་རྩད་གཅོད་བྱས་བྱས། ད་སྐྱོན་དེ་ག་ནས་ཡོང་གི་འདུག་ཧ་གོ་སོང་དེ་སྐྱོན་དེ་སྤོང་ཡག་གི་ཐབས་ཤེས་བྱེད་དགོས་རེད། འོ་ད་དེ་ནང་བཞིན་བྱས་ནས་ང་རང་ཚོ་ཆོས་དངོས་གནས་དྲང་གནས་རྣམ་དག་ཅིག་བྱེད་དགོས་བསམ་པ་ཡིན་ན་དང་པོ་རང་གི་སྐྱོན་ཐམས་ཅད་ངོས་བཟུང་ཐུབ་པ་ཅིག་བྱེད། དེ་ངོས་བཟུང་ཚར་བའི་རྗེས་ལ་ཡ། འོ་དེ་ནས་སོ་སོ་པས་དེ་སྐྱོན་དེ་ལ་པའི་ནད་ལྟ་བུའི་གི་འདུ་ཤེས་བྱས་ནས། ནད་ངན་ཅིག་ནད་ངན་པ་ལྟ་བུ་ཅིག་འདུ་ཤེས་བྱས་ནས་དེ་དག་ཐམས་ཅད་ཕར་སྤོང་ཅི་ཐུབ་བཅོས་ཅི་ཐུབ་བྱེད་དགོས་ཅིག་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། པོ་ཏོ་བ་ཁོང་གི་དགོངས་ན་ད་ཁོ་རང་གི་གོ་བ་ལེན་སྟངས་དང་བྱས་པ་ཡིན་ན་ཆོས་པ་བཟང་པོ་ཟེར་ཡག་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། ད་གྲྭ་པ་བཟང་པོ་ཟེར་ན་ཆོས་པ་བཟང་པོ་ཟེར་ན་གཅིག་པ་རེད་བ། ད་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་ཡ་ཡོད་མ་རེད། ད་གང་ལྟར་ཆོས་པ་བཟང་པོ་ཟེར་ཡ་དེ་ག་རེ་རེད་ཟེར་ན་ག་འདྲ་ཅིག་དགོས་རེད། ཁོང་གི་དགོངས་ན་ག་འདྲ་ཅིག་དགོས་རེད་དགོངས་ཀྱི་འདུག་ཟེར་ན། འཆི་བའི་གི་འཇིགས་ནས། དེ་ནས་བརྩོན་འགྲུས་ཆེན་པོ་བྱས་ཏེ་ངས་ད་ཅིག་མི་ཚེ་འདི་པའི་འཕྲོ་བརླག་མ་བཏང་བྱས་བྱས། མི་ཚེ་འདི་དོན་ཡོད་པ་བྱེད་ཡ་ཅིག་པའི་བརྩོན་འགྲུས་ཆེན་པོ་ཡོད་དེ་ངས་དེ་འདྲ་ཅིག་དགོས་ཀྱི་འདུག། ཚེ་འདི་དོན་དུ་མི་གཉེར་བ་ཅིག་དགོས་ཀྱི་འདུག། དེ་ནས་དཀོན་མཆོག་ལ་ཡང་དད་པ་ཡོད་དེ་ངས་དཀོན་མཆོག་གསུམ་ལ་དངོས་གནས་དྲང་གནས་པའི་བཅོས་མ་མ་ཡིན་པའི་དད་པ་ཡོད་དེ་ངས་ཟེར་ན་འདྲ་འདུག། སྙིང་ཐག་པ་ནས་པའི་དད་པ་ཡོད་དེ་ངས་དེ་འདྲ་ཅིག་དགོས་ཀྱི་འདུག། ད་དཀོན་མཆོག་ལ་དད་པ་མེད་ན་ཨ་ནི་ཆོས་འགྲོ་གི་མ་རེད་བ། དེ་ནི་ཡིན་དུས་ཙང་ནས་དཀོན་མཆོག་ལ་སྙིང་ཐག་པ་ནས་དད་པ་ཡོད་དེ་ཅིག་དགོས་ཀྱི་འདུག། དེ་འདྲ་བའི་མི་དེ་ཚོ་ཅིག་བྱང་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་ཡག་ལ་ཐག་ཉེ་པོ་ཆགས་བསྡད་པ་རེད། རྒྱང་ཐག་འདྲ་མ་སོང་ཐག་ཉེ་པོ་ཆགས་བསྡད་པ་རེད། ད་ད་གིན་གོང་དུ་བཤད་བསྡད་ཡག་གི་མི་བའི་འཇོན་ཐང་ཅན། དེ་ནས་བའི་དབང་ཆ་ཅན་ཟེར་མ་རེད་པ། ད་དེ་གས་དེ་ཡིན་པས་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་སྒྲུབ་ཡག་ཐག་རིང་པོ་ཆགས་བསྡད་པ་རེད། མ་གཞི་ཁོ་ཚོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་ཞིག་ད་དགོས་ཡ་ཡོད་མ་རེད། ཁོ་རང་ཚོའི་པའི་བློ་ཞེ་ཕུགས་ལ། ད་ད་ལྟ་གནས་སྐབས་ཅིག་ལ་ཡ་རྒྱུ་ཆེན་པོ་བྱུང་ན་ཁོ་རང་ཚོ་དགོས་ཡ་ད་ག་རང་རེད་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་དེ་ཚོ་ལ་ད་ཨིན་ཇིའི་སྐད་ལ་མ་སོང་ཨིན་ཊ་རེ་སི་ཞེ་དྲག་ཡོད་མ་རེད། ཁོ་ཚོ་ཞེ་དྲག་དེ་ལ་ཡ་མོས་པ་ཞེ་དྲག་ཡོད་མ་རེད། དེའི་ཕྱོགས་ལ་ཡ་སྤྲོ་བ་ཞེ་དྲག་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གོ་འཕང་སྒྲུབ་ཡག་ལ་ཨ་ནི་མི་དེ་གི་དེ་ཐག་རིང་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཕོ་ཚོད་ཅན་ཟེར་ཡག་དེ་ནམ་རྒྱུན་ཕོ་ཚོད་ཅན་ཟེར་ཡག་དེ་མི་དཔེ་ཅིག་ག་རེ་ཞུ་རེད། དཔེར་ན་ཅིག་ཁ་མཆུ་ཡག་ཉེས་ཁ་མཆུ་ཡག་པོ་རྒྱག་ཤེས་མཁན། སྐྱེས་པ་སྔ་མོ་ཡིན་ན་ད་ཁ་མཆུ་རྒྱག་དུས་ཙང་ནས་ད་ལྟ་ནང་བཞིན་བྱས་ནས་ལོ་ཡར་ཟེར་མ་ཁྲིམས་རྩོད་པ་དེ་འདྲ་འཚོལ་ཡ་ཡོད་མ་རེད། མི་ཁ་བདེ་པོ་ཅིག་འཚོལ་དགོས་རེད། མི་ཁ་བདེ་པོ་དཔེ་ཅིག་ག་རེ་ཞུ་རེད། ཨ་ནི་ཁ་བདེ་པོ། མི་ཅིག་ག་འདྲ་ཞིག་ལབ་ད། ག་རེ་ཡིན་ན་ཅིག་བཤད་ཐུབ་མཁན་དེ་འདྲ་ཅིག་འཚོལ་དགོས་པ་རེད། ཨ་ནི་ད་ག་ནང་བཞིན་འཁྲུག་པ་རྒྱབ་མཁན། ད་འཁྲུག་པ་རྒྱབ་པའི་སྐབས་ལ་ཡང་ཅིག་ཡང་པའི་འཁྲུག་པ་རྒྱབ་མཁས་པོ། ཁ་ཐུག་ཁ་ཐུག་བཤད་ཐུབ་མཁན། ཨ་ནི་ད་ག་ནང་བཞིན་གྱི་བཟའ་ཚང་དེ་འདྲའི་མ་མཐུན་པའི་སྐབས་ལ་ཡ་ཨ་ནི་འདུམ་རྒྱབ་མཁན། ད་འདུམ་རྒྱབ་མཁས་པོ་ཡོད་དེ་ངས་ད་དེ་ཚོའི་གྲས་ལ་ཡ་ཨ་ནི་ཕོ་ཚོད་ཅན་ཟེར་བ་རེད། འཇོན་ཐང་ཅན་ཟེར་ན་འདྲ་འདུག་ད་ཕོ་ཚོད་ཅན་ཟེར་ན་འདྲ་འདུག་ཕོ་རྒོད་པོ། ཨ་རོ་དེ་འདྲ་ཅིག་ཕལ་ཆེར་ལབ་ཀྱི་ཡོད་པ་འདྲ། ཡིན་ན་ཡང་པོ་ཏོ་བའི་དགོངས་ན་འདི་གའི་དེ་ཕོ་རྒོད་པོ་གང་མ་རེད། དམ་པའི་ཆོས་ངོས་ནས་བསམ་བློ་བཏང་པ་ཡིན་ན་འདི་གའི་དེ་ཕོ་རྒོད་པོ་གང་མ་རེད། ད་ནི་ཁོང་གི་དགོངས་པ་ཡིན་པས་ན་ཨ་ནི་ཕོ་ཚོད་ཅན་ཟེར་ཡ་དེ་ཁོ་རང་གི་གོ་བ་བླངས་ལེན་སྟངས་བྱས་པ་ཡིན་ན་ཕོ་ཚོད་ཅན་ཟེར་ཡ་དེ་ཕོ་རྒོད་པོ་ཟེར་ཡ་དེ་ག་འདྲ་ཅིག་ལ་ཡང་གོ་བ་ལེན་གྱི་ཡོད། པོ་ཏོ་བ་ཁོ་རང་ག་འདྲ་ཅིག་གི་གོ་བ་ལེན་གྱི་ཡོད་གསུངས་པ་ཡིན་པས་ན། ད་ཁོང་གིས་ཟེར་ན་ད་འཁོར་བ་ལ་བདེ་བ་མེད་པ་ཤེས་ནས། དེ་ནས་འཇིག་རྟེན་གྱི་ཅིག་གཏམ་སྙན་གྲགས་མིས་ག་རེ་ཟེར་གྱི་ཡོད་མེད་དེ་ལ་ཡང་ག་རེ་ཞུ་གལ་ཆེན་པོ་མ་བརྩིས་པ་བྱས་བྱས། ཅིག་ཆོས་རྣམ་དག་ཅིག་བྱུང་ན་རབ། དེ་ལྟར་མ་བྱུང་ན་ཡང་འཇིག་རྟེན་བྱེད་མ་དགོས་པ་ཙམ་ཞིག་བྱུང་པ་ཡིན་ན་ད་དེ་ཕོ་རྒོད་པོ་ཟེར་གྱི་རེད། དེ་ཕོ་ཚོད་ཆེ་བ་ཟེར་གྱི་རེད། མ་གཏོགས་པའི་གི་ནམ་རྒྱུན་འཇིག་རྟེན་ནང་ལ་བཤད་བསྡད་ཡག་གི་ཅིག་ཁ་མཆུ་རྒྱབ་མཁས་མ་མཁས་དང་དེ་འདྲའི་མི་དེ་འདྲ་ལ་ཡང་ཨ་ནི་ཕོ་ཚོད་ཆེ་བ་ཟེར་ལབ་ཐུབ་ཀྱི་མ་རེད། ད་དེ་འདྲ་གསུངས་ཡོད་པ་རེད། དེ་རིང་ཡིན་དུས་ད་དེ་རིང་དེ་ཕལ་ཆེར་ཆོས་མཚམས་ད་ག་རེ་བཞག་དགོས་ཡ་རེ་ཆགས་བསྡད་འདུག་ནམ་རྒྱུན་འདིའི་ཁྲིད་བརྒྱབ་པའི་རྗེས་ལ་ཡང་ཨ་ནི་སྒོམ། སྐར་མ་ལྔའི་རིང་ལ་སྒོམ་རྒྱག་ཡ་ཅིག་ཡོད་རེད། ཡིན་ནའི་ད་ད་རེས་ཁ་སང་སྔོན་འགྲོའི་གི་གསུང་ཆོས་སྐབས་ལ་ཡང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་མི་འགྱུར་རིན་པོ་ཆེ་རྣམ་པ་གཉིས་ཀ་གིས་ཨ་ནི་སྒོམ་ཁྲིད་མང་པོ་གནང་སོང་། དེ་ནས་ཡིན་དུས་ཙང་ནས་ད་ངས་དེ་ཡང་སྒོམ་ཁྲིད་བྱེད་དགོས་ཡ་ཅིག་དང་སྒོམ་རྒྱབ་དགོས་ཡ་ཅིག་ཕལ་ཆེར་ད་གནས་སྐབས་ཅིག་ལ་ཡང་མཐོང་གི་མི་འདུག་དེ་ཡིན་དུས་དེ་སྒོམ་དེ་མི་དགོས་བྱས། ཨ་ནི་གཤམ་ལ་ཡ་ལམ་རིམ་སྨོན་ལམ་དེ་འདྲ་གསུང་ཡ་ཡིན། ཐུགས་རྗེ་གནང་།